ད་ཨུ་ཚུགས་མར། ཚན་རིག་པའི་སྐྱེ་བ་སྔ་མ། སྐྱེ་བ་གཞུག་མ། ཁས་མི་ལོངས་འདུག་མེད་ན་ཧ་ཡིན་ན་དེ་ནོ་ག་ད་ཁས་ལོངས་འདུག་ལོངས་དགོས་སུ་རྒྱལ་བ་རིན་པོ་ཆེ་ཟེར་གསུངས། འཛམ་གླིང་ནང་ཆོས་ལུགས་མང་དེ་ང་དང་ནང་པའི་ཡིན་པོར། ཨེ་ནི་ཕྱི་པ་ནས་ང་གཅེར་བུ་བ་ཉེ་མཁན་ནི་གྲངས་ཅན་པ་ཉེ་ན་ཁ་ནས་ལུགས་ཐི་ནོམ་ད་སྐྱེ་བ་སྔ་ཕྱི་ཁས་ལོངས་མཁན། གཞན་མྱོང་སོ། ང་དང་འཇིག་རྟེན་ཁམས་གང་རང་ཤར་ས་ལ་བདེ་སྡུག་ཟེར་ཡིན་ནས་བེ་དང་དཀོན་མཆོག་ཟེར་ཅོ་སོང་ཉེས། སྐྱེ་བ་སྔ་ཕྱི་མི་ནུ་ཉེ་དུ། ཨི་རིག་ད་ཚན་རིག་པ་ནང་སེ་སྨོན་ལམ་གཏོང་མེད་མི་ནུ་བས་ནག་ཚན་རིག་པ་ནང་སེ་ཨ་ནི་ཁས་མི་ལོངས་ནུམ། ད་དེ་ནོར་རྒྱལ་བ་རིན་པོ་ཆེ་སི་རབ་དང་རིམ་པ་གཏོར་མེད་ཕ་ཆེན་ད་ཁས་ནི་ལྷག་གི་ཡུམ་རྒྱལ་བ་རིན་པོ་ཆེ་ཚན་རིག་པ་ནང་དེབ་ཁ་ཞུ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་སི་བེ་ཏང་ནང་བཞིན་ཀ་མེད་ནང་ཡ། ཨི་ཇི་བྲེ་ཁ་ནང་པའི་ཐོག་སེད་སེད་ཨི་ཇི་རྟེན་འབྱུང་གི་ལྟ་བ་ཉེ་མཁན་ཞིག་ནང་གསུངས་ཡ་ད། ཚུར་འཛམ་གླིང་པའི་ནང་ཞི་བདེ་ཁ་ཚུར་བསྒྱུར་ཡུག་རྒྱལ་བ་རིན་པོ་ཆེ་དགོངས་པ་ཨི་བཞེས་ཡ་ཚན་རིག་པའི་སྟེང་ཁ་ཞུ་ཡ། ཚན་རིག་པ་ཉེ་མཁན་ཅིག་ད་འཛམ་གླིང་ནང་མི་ཉུང་ཚོ་སི་ལྷ་ནང་བཞིན་མཁས་པ་བརྩི་འདུག་མེད། བི་རིག་ལ་དཔེར་ན་ང་ཐིག་ཨ་ནི་ཞི་བདེ་སྒྲུབ་སྟངས་དེ་སྐོར་དེ་ནང་པའི་ཆོས་དེ་ཚུར་བལྟས་ན། ཨ་ནི་ཞི་བདེ་གཞུང་བལྟས་རྒྱུ་མེད། རྒྱལ་བ་རིན་པོ་ཆེ་དགོངས་པ་ཨི་ཅི་མ་ད། ནང་པའི་ཆོས་ཉག་མ་གསུངས་ཡ། ཨ་ནི་རྟེན་འབྱུང་གི་ལྟ་བ་འཚེ་བ་མེད་པ། བྱམས་སྙིང་རྗེ་ཉེ་མཁན་ཞིག་ནང་། ཨ་ནི་ད་ལྟ་སྐྱེ་བ་སྔ་ཕྱི་ཉེ་མཁན་ཚུ་ནང་། ཨོ་ཡག་སེ་ཡ་ཚུ་དེ་དེ་ནོ་ག་ཚན་རིག་པ་མང་སི། ནང་པའི་ཆོས་ཉག་པོ་དེ་ཆ་མི་ནུ་དེ། ཨ་ནི་ཡིད་ཀ་འོང་དུ་ཡ་དུམ་ད། ཨི་ཅི་སྐོར་ད་ཚུགས་མར། དེ་སྐྱེ་བ་སྔ་ཕྱི་ག་ཡ་ར་སུ། འོ་ཀ་རྟགས་མཚན་ག་ཡ་ར་སུ་ཨི་ཅི་སྐོར་བཤད་དུ་མུར། སྔོན་མ་60འི་ནང་འདི་བ་རྒན་བློ་བཟང་སོག་པོ་བློ་བཟང་དཔེ་ཆ་ཡག་པོ་ཞེ་དྲག་རེད། རིག་པ་ཡག་པོ་ཞེ་དྲག་རེད་བ། ངས་བློ་བཟང་སྐད་ཆ་དྲིས་མྱོང་། ཨེ་ནི་སྐྱེ་བ་སྔ་མ་ག་འདྲ་སེ་གྲུབ་པ་ཟེར་བས་ནི། དེ་རིག་པ་ཡིན་པ་རྒྱུ་མཚན་དེ་བྱས་ནས་ཨེ་ནི་སྐྱེ་བ་སྔ་མ་གྲུབ་ཀྱི་རེད་ཟེར། དེ་ཐུང་ཐུང་ཞིག་འདུག་ག་ཟེར། རིག་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིག་པ་ཡིན་པའི་ཕྱིར་ཟེར་ལབ་ན་དེ་ཅིག་ཡང་ཁོ་ར་སྒྲིག་ལམ་ཞིག་འཁྱེར་རེ་བཟོ་འདྲ་ཞིག་འདུག་ག་ཟེར། ངས་དེ་འདྲ་ཟེར་ལབ་ཡིན། དེ་འདྲ་མ་རེད་ཟེར། རིག་པ་ཡིན་པའི་ཕྱིར་ཟེར་ཡག་གི་ཚིག་ཐུང་ཐུང་དེ་ནང་ལོགས་ལ་བསམ་བློ་གཏོང་ཡག་ཞེ་དྲག་ཡོད་རེད་ཟེར། དེ་འདྲ་རེད། ད་འུ་ཚོ་དེ་བཀའ་སློབ་ཚོ་ལ་དྭགས་ལ་དྭགས་ནང་ཡིན་པར་དུས་བབ་དབང་ཆེན་ཁོ་ཐུག་ཆེ་མེད་ན་ལ་དྭགས་ན། ད་སྟོན་པའི་ཁེ་གསུམ་ལོ་ངོ་ཐོག་གི་ས་རུ་ཡིན་པར་སོག་པོ་རྒན་བློ་བཟང་ཉེ་དེ་ནོ་ཡིན་པར་ཕ་ཆེན་སྒོ་མང་གྲྭ་ཚང་གི་མཁན་ཟུར་དགེ་བཤེས་མཁས་པ་ཡིན་པ་དང་། དཔེ་ཆའི་རྣམ་ཐར་ནོ་ཉེ། ངའི་རྒན་བློ་བཟང་ཤར་ངུས་སུ་ཉེ། སྐྱེ་བ་རྣམ་པ་ག་ཡ་གྲུབ་ལོ་ཨ་ཉག་ངུས་སུ་ཉེ། ནི་རྒན་བློ་བཟང་ཉེ་ག་ཅིག་གིས་བྱིས་པ་བཙས་མ་ཐག་པའི་རིག་པ་ཆོས་ཅན་ཉེ། ཨ་ནི་རང་གི་རིན་ཐང་སྔ་མ་སོང་སྟེ་རིག་པ་ཡིན་པའི་ཕྱིར་ཉག་ཨོ་ཡ། ཨ་ནི་གྲུབ་པོ་ཡིན་ན་ནི། འུ་ཚོས་ཟེར་ལ་རྒྱུ་མཚན་ཆོས་ཀྱི་ཡིན་ཀྱང་དེ་སེམས་པ་འཆར་ཏེ་མ་ནོ་ཉག་རྒྱལ་བ་རིན་པོ་ཆེ་འུ་གསུངས་ཡིན། འུ་ཟེར་དེ་རྒྱུ་མཚན་ཚུ་སྟོམ་ཁ་ནས་ཡིན། སྟོམ་སྟོམ་ནས་ཡིན། ཡིན་ཅེ་མི་ཚེ་འུ་གྲངས་ཁས་ལེན་དགོས་མྱོང་བོ་ད་དེ་ཤོང་གེ་དུ་ཉེ་རིག་པ། ཨ་ནི་རྒན་བློ་བཟང་ཉེ་ག་ཅིག་གིས་རིག་པ་ཐུང་ཐུང་ཡིན་ཨུ་ཚུགས་ད་དེ་ཅག་མི་ནོ་བསམ་བློ་ཐོང་ཡིན་ནོ་མུ་རུ་ཉེ། འུ་འདི་ལ་དེ་ད་རྒྱལ་བ་རིན་པོ་ཆེ་ཐུ་བ། སྙིང་རྗེ་ལ་དེ་ད་གསུང་མེད་མ་གཏོང་ལ་དེ་ར་གསུང་མེད་ན་ཨུ་ཏན་ལ་དེ་གསུང་འོང་ཡིན་པ་ཞུ་སོང་། ད་དེ་རྣམ་ཤེས་ཕྲ་རགས་འདུག་ཟེར་ན་རགས་པ་གློ་བུར་བ་དེ་དེ་བར་འགག་རྣམ་ཤེས་ཤིན་ཏུ་ཕྲ་བ་དེ་ཡོད་བསྡད་པ་དེ་ད་ཚན་རིག་པས་ད་ངོས་ལེན་བྱེད་པ་ཆགས་ཀྱི་ཡོད་རེད་པ། དེ་དང་། ད་འདི་འདྲའི་འདི་ཁོ་ཤེས་པའི་རང་བཞིན་རེད། ཤེས་པའི་རང་བཞིན་ཡིན་དུས་དེ་དང་རིགས་མཐུན་པའི་རྒྱུ་ལས་སྐྱེ་དགོས་ཡ་ཅིག་ད་བར་སྲིད་ཀྱི་བར་འགག་ནས་འོད་གསལ་ཆགས་ཀྱི་འདུག་བ། འོད་གསལ་དེའི་ཐོག་ནས་ཡོང་གི་ཡོད་པ་དེ་གསལ་པོ་རེད་བ། ད་རྣམ་ཤེས་ཕྲ་རགས་དུས་རོལ་པོར་ད་རྣམ་ཤེས་ཕྲ་རགས་ཡང་ད་སེམས། སེམས་ཕྲ་རགས་མང་པོ་ཅིག་ང་དང་ཤི་ཀུལ་མར་དུས་རོལ་པོར། རགས་པ་གློ་བུར་བ། ཉེ་མཁན་ད་ཀུན་རྟོག་82་དུམ། འུ་མྱོང་ཚོར་དུས་ཚར་དུམ། ག་གེ་དུམ། ཨ་ནི་རྣམ་ཤེས་ཕྲ་མོ་ཕྲ་མོ་སེམས་ཕྲ་མོ་ཤིན་ཏུ་ཕྲ་བ་འོད་གསལ་ཉིད་ད་སྔགས། འུ་ཏང་ཚ་གསང་སྔགས་ཐོག་ནས་འཐོར་བཤད་འཁོར་དུམ། ཡིད་ཟུག་དུམ་ད། ཐུགས་དམ་བཞུགས་ཡུལ་ཨི་སྐྱིད་སོང་གསུངས་འདུག་ད་འུ་ཚོ་དེའི་ནང་བར་ཚན་རིག་པ་ནང་ཤར། བཤད་པར་ཚན་རིག་པ་ནང་ཟེར་ད་འུ་ཚོ་ངོས་ལེན་ཡག་འདུག་མི་ཉན། རྒྱལ་བ་རིན་པོ་ཆེ་འུ་ཚོ་གསུངས་ཡག་ད་འུ་ཚོ་ཁས་ལེན་དགོས་སོ་བྱུང་འོང་ད། ཤིན་ཏུ་ཕྲ་བའི་འོད་གསལ་རྙེད་མཁན་གྱི་ཤེས་པ། རིག་པ་ཡིན་ད། ཤེས་པ་རིག་པ་བློ་སེམས་ཟེར་ག་ས་ད་འུ་བཏང་མྱོང་ཚོ་མི་དེ་ཞེས་མིང་སོ་སོ་ཐོགས་འོང་དོ་ཡིན་མ། ཤེས་པའི་རང་བཞིན་ཡིན་ནོ་བསྟན་སེ། འུ་དེ་བེ་ནང་སྐད་ཅིག་སྔ་མ་སྔ་མ་ནས་ཚུར་བེ་འོང་གོ་ཡིན་པས། བེ་ནང་ནས་རིགས་མཐུན་དུ་ཤེས་པ་དེ་སི་ཨ་ནི་རིགས་འདྲ་ཡག་འོང་དུམ་ཚུར། ཤེས་པའི་རང་བཞིན་ཡིན་ནོ་ལ་བརྟེན་སེ། རང་དང་རིགས་མཐུན་པའི་ར་གོ་སོ་མ་ཉན། ཨེ་ན་བར་སྲིད་ཉན་ང་དང་ཤི་ཚར་རོ་ཆོས་ཅན་བར་སྲིད་སྐྱེ་དུམ། བར་སྲིད་ག་ཡག་སེ། ཨ་ནི་འོད་གསལ་ཉན་དེ་ང་དང་འུ་ཚོ་ཤི་ཚར་བུར་ཤེས་པ་ཡོངས་རྫོགས་བསྡུས་ཚར་བུར་འོད་གསལ་ཉན་ཤར་རོ་དུམ། འོད་གསལ་གཅིག་གིས་བར་དོ་སྐྱེ་བ་ལོང་དུམ། བར་དོ་ཞིག་ཤི་ལང་ཨ་མ་ཕ་མ་ནི་གི་ཁུ་ཁྲག་ག་ཨ་ནི་སྐྱེ་རོད་པུལ་དེ་བར་དོ་ཞིག་ག་ཡ་ཤིན་ཏུ་ཕྲ་བའི་འོད་གསལ་གཅིག་གིས་ཕ་མ་ཁུ་ཁྲག་ནང་ང་བསྡད་ཡ་སྐྱེ་བ་ལོང་ཨོ་ཡ་ལོང་དུམ། ཨི་ས་ཤར་རོད་དུམ་དེ། འོད་གསལ་ཨི་གཅིག་ཐོག་སྐྱེ་བ་ལོང་རོད་དང་རོད་དུ་ཅི་སེ་བི་ཤོང་དུམ་ཉན། ད་ཡང་ང་དེ་སྐྱེ་བ་སྔ་མ་ཡོད་པའི་སྒྲུབ་བྱེད་གཅིག་བཤད་རྒྱུ་ཡོད། ཚན་རིག་པ་དེ་འདྲས་ངས་དེ་འདྲས་དེ་སྐད་ཆ་དྲིས་མྱོང་། མ་ཡི་མངལ་སྐྱོན་ཁྱོན་ནས་མེད་པ་བྱས། ཨ་ནི་ཕ་ཡི་ས་བོན་སྐྱོན་ཁྱོན་ནས་མེད་པ་བྱས། ད་མ་ཡི་མངལ་དང་མངལ་གྱི་ནི་བུ་གའི་མ་ཡི་སྒོང་བ། ད་ག་ནང་བཞིན་གྱི་ཕ་ཡི་ས་བོན་གཉིས་ཀ་ལོ་སྐྱོན་རྒྱུན་དུ་མེད་པ་ཅིག་ཡིན་པ་གཅིག་ལ་ཨེ་ནི་ཁུ་ཁྲག་འདུས་ཙམ་ནས་ཨེ་ནི་སྲོག་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ལབ་ཡིན། དེ་ངེས་པ་ཡོད་མ་རེད་ཟེར། ཚན་རིག་པ་རེད་ད། ཨ་ནི་ཉེ་ཆར་སྐྱེ་བ་སྣ་པ་ནོ་ཅི་ཨ་ནི་སྒྲུབ་བྱེད་ཉིན་ན་རྒྱུ་མཚན་གསུང་རྒྱུ་ནོ་འོ་ཉེ། ཨ་ནི་འུ་ཚོ་ཚན་རིག་པ་ནང་ཤ་རེ་སྐད་ཅིག་ངེས་མྱོང་ཉེ། ཨ་ནི་ག་ཡ་ཡིན་ན། ཨ་མ་ཁུ་ཁྲག་ནས་ང་ད་ན་ད་བར་དོ་ཤི་ཤི་ཡ་ཨོ་མ་ཚ་མ་ཟེར་ལ་བར་དོ་ཤི་ཨོ་མ་ཐེ་མེ་དེ་གོ་ཡིན་མེ། བ་ར་ག་ག་གོ་རེ་ཡིན་ན་ག་ག་ར་མེ་ཐེ་དུ་མེ་བེ། བེ་ནང་ཨ་མའི་ཁུ་ཁྲག་ནས་ཀྱི་ཕ་མ་ནི་ཁུ་ཁྲག་ཅིག་ཐེ་དུ་མེ་བེ། ཨ་མའི་ཁུ་ཁྲག་སྐྱོན་ཁྱོན་ནས་མི་ནུ། ཨ་ནི་ཨ་ཕའི་ཁྲག་ཆེ་སྐྱོན་ཁྱོན་ནས་མི་ནུ། ཨ་མའི་ཁུ་ཁྲག་ཉེ་པོ་དང་ཨམ་བུ་ཚུ་ཆ་མེད་ཀྱི་ཨ་ནི་ག་དང་ལྟོ་བ་ཨི་སྐྱོན་མི་ནུ། ཨ་མའི་གི་ཁྲག་ཆེ་སྐྱོན་མི་ནུ། ཨི་གནས་ཆེ་ཆེ་ཁུ་ཁྲག་ཕ་མའི་ཁུ་ཁྲག་ཨ་མའི་ཁུ་ཁྲག་ཉེ་དུམ་ད། ཨ་ནི་ཨ་ཕའི་ས་བོན་ཉེ་པོར་ཕ་ཡི་ས་བོན་ཉེ་པོར་ཨ་ཕ་ཁྲག་ཆེ་ཨི་ཆེ་སྐྱོན་ཁྱོན་ནས་མི་ནུ། ནས་ཀ་སྐྱོན་ཁྱོན་ནས་མི་ནུ། ཡིན་ན་དབུས་དོན་ཚང་འོང་དུས་ཀ་སྲོག་ཆགས་ཆགས་ཡོད་ཉག་ས། ཚན་རིག་པ་ནང་ཤར་ངེས་སོ་ཉེ། དབུས་དོན་དེ་སེ་ཆགས་མོ་ནོ་ཉག་ས་བེ་རི་ལན་དབུས་ཡོད། ད་མ་ན་ཆ་ཚང་ང་དང་ད་བེ་རི་ཤ་སྟག་ཡང་ན་ཧ་ཙམ་ཨ་ཅེ་ང་དང་ད་སྲོག་ཆགས་ཆགས་ཁོ་སུ་དུ་ནུ་མ་ཆགས་དུམ། དེ་ཅི་རྐྱེན་དེ་རྒྱུ་དེ་མ་ཚང་འོང་། ད་སང་སེབ་དེ་སྟོན་དུམ་དེ་རྒྱུ་གཞན་མེད་དེ་གོ་སུ་ཆེ། ད་དེ་ཡིན་ན། ཁོ་ཁུ་ཁྲག་འདུས་པ་ཙམ་མ་ཡིན་པའི་དེ་ལ་ཡང་རྒྱུ་གཞན་ཞིག་རྒྱུ་རྐྱེན་གཞན་ཞིག་ཡོད་པ་ཞིག་ད་བསྟན་གྱི་ཡོད་རེད་པ། ད་སྲིད་པ་བར་མ་དེ་གཅིག་ཏུ་ལས་དང་འབྲེལ་བ་ཡོད་བསྡད་པ་ཞིག་གིས་དེ་ཡོད་བསྡད་པ་ཞིག་བྱས་ནས་ད་དེའི་མངལ་དུ་ཉིང་མཚམས་སྦྱར་ནས་སྐྱེ་བ་ལེན་པ་མ་གཏོགས་ཁུ་ཁྲག་འདུས་པ་ཙམ་གྱིས་སྐྱེ་བ་ལེན་གྱི་མེད་པ་དེ་ཕལ་ཆེར་གསལ་པོ་རེད། ཨེ་ནི། བཞི་བརྒྱ་པའི་ནང་ལ་ཡོང་ཡོད་ད། སྐྱེ་བ་སྔ་མ་དྲན་པ་ཡོད་རེད་པ། དྲན་རྒྱུ་བརྗོད་ནས་དྲན་གྱི་ཡོད་རེད་པ། དེ་འུ་བྱས་ན་ད། ཁུ་ཁྲག་ཚུར་ཆ་ཚང་ཚང་ནས་སྲོག་མ་ཆགས་ན། ཨི་དེ་རྩེ་བྱས་ཏེ། རྐྱེན་གཞན་རྒྱུ་གཞན་དེ་གོ་ཚུལ་རྟགས་སེང་སེབ་ཤོང་དུ་རུ་ཉགས། རྟགས་སྟོན་དུ་རུ་ཉགས། ད་ཨི་མ་ཚང་འུ་ཅི། དཔེར་ན་སྲིད་པ་བར་ན་བར་དོ་གང་ང་དབུ་ཚེམ་འདི་ད་ནི་རྒྱུགས་སུ་ནོམ་སེམས་ཅན་ཤི་ཡ་རྒྱུགས་སུ་ནོམ། བེ་ཨོ་མོ་ཕ་མ་ནི་གི་ཁུ་ཁྲག་ཆེན་ཆ་ཚང་སྐྱོན་མི་ནུ་ཚང་ཚར་རམ། ཅི་ཨེ་ཅེ་མ་ཆ་བུ་ཅི་ད་བེ་ཨེ་ཅེ་སྐྱེ་བ་ལོང་ཡུ་ལས་མ་ནོ་ན་སྐྱེ་བ་མ་ལོང་ད། ལས་མ་ནོ་ན་ཨི་ཚང་ནས་ཨ་ནི་ཨེ་ཅེ་ད་བུ་ཚོ་མ་ཆ་དུ་ཨེ་ཅེ་ལས་ཆེ་ཐུག་ནི་ཉ་སྐྱེ་བ་རམ་ཅི་གསུང་དུ། ནག་ནི་ཨེ་ཅེ་སྐྱེ་བ་ལོང་ཡུ་བེ་ན། ལས་དེ་ས་འོག་ནས་ན། ཡིད་ཀྱི་བར་སྲིད་ཀྱི་ལམ་སང་ཨ་ཅེ་ཐད་ཡ་སྐྱེ་བ་བླང་ཐུབ་མི་ཉན། ལས་མ་གནང་ན་མོ་ཆ་ཚང་ཚང་ནས་ཨེ་ཅེ་ཞིག་སྲོག་ཆགས་མ་ཆགས་ཐུབ་མི་ཉན། ད་ལས་བྱེད་ཐུག་སོང་ནས་ཉན། རྐྱེན་གསུམ་པ་ལས་ནི་ཉན། ད་འུ་རྩིས་པར་རྒྱུག་དོན་དག་ཡིན་རྒྱལ་བ་རིན་པོ་ཆེ་ཟེར་ཏེ། ནང་པའི་ལས་ཉན་ག་ད་ལྟ་ཚན་རིག་པའི་ལས་ཁས་མི་ལོང་ནུམ། རྒྱལ་བ་རིན་པོ་ཆེ་ལས་ཁས་ལོང་གོ་ཉན་རྩ་བ་ཉན་མོ་གསུམ་བེ་ཏང་སི་ཤ་དུ་ཨེ་ཅེ་ང་དང་ནང་པ། གནད་འགག་ཏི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 ག་ཐོར་སོང་ཡ། པའི་ལད་པ་ཚུར་ཏིང་ཚུར་ཏིང་ཚུར་ཏིང་ཡག་སོང་། ད་འུ་ཚོ་བརྟག་དཔྱད་ཡག་བེ་ཏང་སི་བེ་ཏང་ཤ་བརྟག་དཔྱད་ཡག་ཐལ་ཡག་ཐལ་ཡག་ཐལ། ནང་པ་སི་ད་འུ་དིན་ལ་དེ་ཤེས་དུ་མོ་ཉབ་དེ་ཅེ་བེ་བརྟག་དཔྱད་ཡག་ཧོར་དུམ། ཨེ་ཅི་ཤི་ནས་ལས་ཁ་འོང་དུམ་ད། ཨེ་ཅེ་ལས་ཁ་འོང་བུ། ཨེ་ནི་ཕྱི་པ་ནང་སི། ད་ང་དང་འཇིག་རྟེན་ཁམས་ཡིན་པོར་མི་སི་ཤི། ཆ་ཚང་ད། ཚེ་ཞུགས་པ་མི་ནུ་ཚེ་ནག་པ་མི་ནུ་ཆང་གང་འཇིག་རྟེན་དཀོན་མཆོག་སུ་ཅོ་སུ་ཉེ་ལ། ང་དང་སི་ནི་ལས་སུ་ཅོ་སུ་དཀོན་སངས་རྒྱས་སུ་ཅོ་སུ་མེན་ཉེ། བཤད་དུ་མེད། ད་ཞི་གནས་ལས་ཀྱི་ཁས་ལོང་གོ་སོ་དེ། ཤོང་ཐོག་ཁོ་བྲོས་ཡིན་ད་རྒྱལ་བ་རིན་པོ་ཆེ་སི། ད་དེ་བེར་ཤ་འུ་ཚོ་བརྟག་དཔྱད་ཡག་དང་ནམ་ད་འུ་ཅི་མ། ལ་ཕ་མ་ནི་ཁུ་ཁྲག་ཆ་ཚང་མཐུན་རྐྱེན་འཛོམས་ནས་སྐྱེ་བ་མ་ལོང་ད་སེབ་ནི་ཡིན་ཉེ། སེབ་ཤོང་དུ་རུ་ཉེ་ད། སྐྱེ་བ་ནག་པ་ང་དང་ཀ་ཅིག་ཁ་སེ་གན་ཙུ་ར་ནུ་མེ་སྐྱེ་བ་ནག་པ། སྐྱེ་བ་ནག་པ་ག་ཉེ་ར་ཁ་ནི་མེ་ཉེ། ག་ཉེ་ཡ་ཡུ་སྐྱེ་བ་ནག་པ་ཆི་ནས་ཡ་བི་ག་ཉེ་ར་སུ་མ་ཉེ། མོ་ནོ་ནི་ག་ཉེ་མི་རིགས་མེ་ཉེ། ད་ལྟ་ངའི་ངོ་ཤེས་པའི་སྤུ་གུ་དེ་འདྲས་གཅིག་ལུ་དི་ཡ་ན་ནས་ཡིན། རྒྱ་གར་སྤུ་གུ་རེད་ད། གཅིག་ཀཱན་པུར་ནས་ཡིན། ད་ངེས་མ་ངེས་མ་རེད། དེ་གཉིས་ཀྱི་སྐྱེ་བ་སྔ་མ་དྲན་ཡག་ཁྱོན་ནས་ཧ་ལས་པའི་དྲན་པ་གསལ་པོ་ཡོད་བསྡད་པ་ཅིག་ད་ཀཱན་པུར་ལ་ཡོད་བསྡད་པའི་སྤུ་གུ་སྐྱེ་བ་སྔ་མ་ཞེ་པོ་ཅིག་དྲན་བསྡད་མཁན་དེ། སྐྱེ་བ་སྔ་མ་དེ་དེ་མ་ཐག་གི་སྐྱེ་བ་སྔ་མ་དེ་ཡང་ཀཱན་པུར་ཉེ་རྒྱུད་ཀྱི་ད་གའི་ཉེ་འཁོར་ལ་ཡོད་བསྡད་པ་ཅིག་གི་ཁྱིམ་ཚང་ཞིག་རེད་འདུག་ག། ངའི་ངོ་ཤེས་སུ་རྒྱ་གར་བུ་ཚེ། ཨ་ནི་ལུག་ཏ་ཧ་ན་ཐི། ལུག་ཏ་ཧ་ན་ཉེ་ཁན་ཅི་པན་ཇབ་མངའ་སྡེ་ཡིན་པོར། ཐི། ཀཱན་པུར་ཉེ་མེ་དི་ལིག་ཐོར་ཆུ་ཚོད་ནེ་ལུག་བར་རྒྱུ་མུར། ཀཱན་པུར་ཉེ་ཁན་ཅི་ཨུ་ཏར་པར་དེ་ཤི་ཡིན་པོར། རྒྱལ་སྲས་ནེ་ཡ་བུ་ཚེ་ནེ་ར་སོམ་ད། འུ་གནས་ཚུལ་གྱི་སྐྱེ་བ་ནག་པ་ཅི་ཧ་ཆ་དུ་ག་རང་གི་ར་སེབ་སེབ་ག་རང་གི་ར་སོམ་ད། ཀཱན་པུར་ར་སྐྱེ་ཁན་བུ་ཚི། དེར་ཚ་མུ་ནུ་སྐྱེ་བ་ནག་པ་སེབ་ཏི་ཤད་པི། དཔེར་ན་བེ་ལ་ཁྱེ་མ་རང་སྟོན་ཁོ་རུག་གཏམ་ནོམ་ད། ད་དུ་ཕ་མ་ནས་ཅི། ངོག་ཁྱེ་མ་གི་ངོག་ཨ་ཕོ་མེང་ཨ་མ་མེང་ཨོ་ཡ་ནོ་ཉེ། ཨ་ནི་ཁྱེམ་ཨོ་ཡ་ནོ་ཉེ། ད་དཔེར་ན་བེ་ནང་ཚེ་ནག་པ་ཆེ་ཀཱན་པུར་རང་སྐྱེས། ཨེ་ཅེ་ཤི། དེ་ཀཱན་པུར་བེ་ནང་ད་ལྟ་ཚེ་ནག་པ་ཁྱིམ་ནི་མེ། ཐ་ལན་མེ་ངོ་ཏོ། ད་གང་ཅེ་ཀཱན་པུར་ནས་ང་རང་ཨ་ནི་སྐྱེ་བ་ལོང་ཡིན་པ། བསམ། ཕ་མ་གཉིས་པོ་དེ་སྐྱེ་བ་སྔོན་མ་དེའི་ལོ་གཞོན་གཞོན་ལ་གྲོངས། དེའི་ཕ་མ་དེ་ད་ལྟ་ཡོད་བསྡད་པ་བྱས་ནས། མཐའ་མར་དེ་ད་ལྟ་ཀཱན་པུར་ལ་ཡོད་བསྡད་པའི་སྤུ་གུ་དེ་ཚེ་འདི་སྐྱེ་མཁན་གྱི་ཨེ་ནི་ཕ་མ་གཉིས། སྐྱེ་བ་སྔོན་མའི་ཕ་མ་གཉིས་པོ་དེ་དཔེ་དེ་ཡིད་ཆེས་གཙང་མ་རྙེད་ནས་སྤུ་གུ་གཅིག་ལ་ཕ་མ་བཞི་འདུག་ཁྱད་མཚར་འདུག་ག་ད་དྲན་པ་ཡོད་དུས་ཙང་ནས་དྲན་རྒྱུ་བྱུང་དྲན་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སྐྱེ་བ་སྔ་མ་འགྲོ་ཡ་དེ་ཡང་ཕན་ཐོགས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད། ད་གིན་ཡོད་ད་ཚན་རིག་པ་དེ་བཤད་པ་ནི་ཡོང་ཆོག་གི་མ་རེད་ཟེར་ལབ་ཡ་མིན་པ་བྱས། ཁོ་བློ་གཟུར་གནས་པའི་ཐོག་ནས་བརྟག་དཔྱད་བྱས་བརྟག་དཔྱད་བྱས། དེ་ལ་ཡ་འགྲེལ་བཤད་ག་འདྲ་རྒྱབ་དགོས་ཀྱི་ཡོད་མེད་འགྲེལ་བཤད་བཙལ་རེ་ཡིན་ན། ཕལ་ཆེར། སྤྱིར་རྒྱ་གར་གྱི་ཨ་ནི་རིག་གཞུང་དེའི་ནང་ཚན་ནས་ད་ཨ་ནི་སངས་རྒྱས་པའི་གཞུང་ནས་གསུང་ཡ་དེ་གི་རྒྱུ་མཚན་འགྲེལ་བཤད་རྒྱག་ཡོད་པའི་བཟོ་འདྲ་ཞིག་འདུག་ག་འོ་དེ་འདྲ་རེད། ཨ་ནི་སྐྱེ་བ་ནག་པ་ཆེ་ད་དུ་ཀཱན་པུར་ར་སྐྱེ་བུ་ཚ་སྐྱེ་བ་ནག་པ་ཆེ་ཨུ་ཚུགས་ད་ཚེ་ནག་པ་ཕ་མ་ནས་ཕེད་པུར་ཕ་མ་ནས་ཅིག་གི་ཉོ་མུར་ཨ་ནི་ནག་པ་ཆེ། ཨ་ནི་གཞོན་པ་ནས་བེ་ཤི་སོང་ཉག་ས། ཚེ་ནག་པ་ཕ་མ་ནས་ཆེ་ནོམ་ད་ད། བེ་ནང་སི་ཨེ་ཅེ་རང་སྟོན་ཁོ་རུམ། ཕ་མ་མེང་ཉོ་ཟོ་ཤ་དེ་ཨ་ཅེ་སྟོན་ཁོ་རུ་ཉོམ་ད། ངའི་ཐོས་དང་ཨེ་ཡ་ཐོས། ད་ཚེ་ཨུ་ཚུགས་ཕ་མ་ནས་ཡེ་ནོམ་ད། ཚེ་ནག་པ་ཕ་མ་ནས་ཡ་བེ་སི་ཕ་མ་བླི་ནོམ། ད་དུ་ཨུ་ཚུགས། ཀཱན་པུར་སྐྱེ་མཁན་ཕ་མ་ཚེ་ནག་པ་ཕ་མ་བེ་ནང་ཁ་སེ་ཐང་། ཚེ་ནག་པ་ཨ་ནི་ཅིག་ཕ་མ་ནས་ཅིག་ཕེད་པུལ་ཆ་ཚང་ ར་དོ་བགད་ཡུམ་ད། ཧ་ཆ་དུ་ཡ་མཚན་ར་སུམ་ད། འུ་ཏང་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་བེ་ནང་སངས་རྒྱས་རང་བེ་ནང་ཐུགས་སྨོན་འདི་སི་བེ་ནང་མཛད་པ། ལམ་འགྲོ་གི་ཡུག་རྟགས་ཤིག་ལ་དེ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པ་དུས་ག་ཡ་ར་སུམ། བུ་ཚི་ཡ་མཚན་རེ་སྐྱེས། ཨི་སངས་རྒྱས་ནི་མེ་ཙར་སངས་རྒྱས་སི་ལུང་བསྟན། འོ་ཡ་ཡ། ཡ་མཚན་ར་སུམ། ད་སངས་རྒྱས་སི་རྒྱལ་བ་རིན་པོ་ཆེ་སི་སྐྱེ་བ་སྔ་ཕྱི་ནང་པ། ཨ་ནི་ཆོས་ཆེ་དར་ཆ་མ་ནུ་དེ། ཨ་ནི་དུས་འཁོར་དབང་ཆེན་དབུ་ཚེམ་དེ་བཙུགས་ཡ་ཅིག་ག་བ་ཡིན་ནས་གསུང་ཆོས་གནང་གསུང་འཁོར་དུ་མེད། ཡག་པོ་རེད་ཅེས་ད། དབུ་བཏང་སྲིད་ད། ཡིན་ནང་ཀུ་བདེན་པ་ཡིན་ཉག་ར་འཕྲོད་མི་མང་ཤར་མ་ར་འཕྲོད་གོང་དུ། ད་དབུ་བཏང་ཅིག་དངོས་གནས་དྲང་གནས་ཚགས་པར་ནང་ང་དབུ་ཚེམ་དེ་བཀྲམ་ཚར་རུམ། བཞུགས་ཕ་མ་ནས་རྡ་རམ་ས་ལ་རང་བཅའ་རུག་གཏམ་ནོམ། ལུག་ཏུ་ཧ་ན་ཀུ་ཤུ། རྡ་རམ་ས་ལ་བཅའ་རུག་གཏམ་ནོམ། ན་སྐྱ་བ་ང་ཅི་ཉན་ང་ལ་ཡིད་ཆེས་མི་ནུ་ཉག་ད་དབུ་བུ་ཚུ་ཚུ་ཁྲེ་ཀྱེས། བུ་ཚུ་ཚུ་གི་ཁ་སེ་ཐིག་བུ་ར་དང་བཅས་ཏེ། ད་དངོས་གནས་དྲང་གནས། ནང་པའི་གཞུང་ནས་ང་གསུང་བོ་ཆེ། བདེན་པ་ནི་ཉན་ང་། ཡིད་ཆེས་ར་ཉག་ནས་ཞུ་སུག་གཏམ་ནོམ་ད། ད་ཚན་རིག་པས་ད་སྐྱེ་བ་ནད་པ་མི་ནུ་ཉེག་ཤ་ཆུ་ཏག་ཏག་མི་ཐིག་ཉེ་ཤར་མེ་མི་ནུ་ཡིན། བརྟག་དཔྱད་ཡ་བེ་ཀུ་ཐི་གུ་ཡ་རོ་དུ་མི་ཐི་གུ་ཡ་རོ་དུ་མ་ད་གང་བྱེད། བློ་དྲང་པོ་སེམས་བསམ་བློ་ཐོང་དང་ཨ་ནི་དྲང་པོ། བརྟག་དཔྱད་ཡ་ད་འུ་ཚོ་ག་ཡ་ཤད་ཀོ་སུ་ཡིན་བརྟག་དཔྱད་ཡ་ཤད་ཀོ་དུ་མ་ད་གང་བྱེད།